སྐར་མ་ལགས། ད་རྒན་དཀོན་མཆོག་མཉམ་དུ་འདུག་བྱས་ནས། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ན་ནིང་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ནས་འགོ་བཙུགས་ནས་ད་དེ་རིང་བར་དུ་ལོ་གཅིག་ཏག་ཏག་བྱས་ནས་འདི་ལ་འདུག་ལས་འགུལ་སྤེལ་ནས་བཞུགས་བསྡད་པ་རེད། དེ་འདྲ་ཡིན་དུས་སྒང་ལ་ད་ལོ་གཅིག་གི་ལས་འགུལ་དེ་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ཅིག་དམིགས་བསལ་གྱི་ཅིག་ནུས་པ་འདྲ་བོ་དེ་འདྲའི་ག་རེ་ཐོན་ཡོད་ན། ཨ་ནི་ཅིག་དེ་ཡང་ཅིག་དཀའ་ངལ་རེ་ཅིག་མང་པོ་ཅིག་འཕྲད་ཡོད་ཀྱི་རེད། དཀའ་ངལ་ཆེན་པོ་ཆེན་པོ་དེ་འདྲའི་ག་འདྲ་ག་འདྲ་འཕྲད་ཡོད་ན་དེ་ཅིག་ངོ་སྤྲོད་གནང་རོགས་བྱེད་ད། ལགས་སེ། ཨ་ནི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ཨ་ནི་ང་གཉིས་ཀྱི་ལས་འགུལ་འདི་ཟླ་ཉིན་2012ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ད་དེ་རིང་རེད་བ། ལགས་རེད། ཟླ་ཉིན་དེ་རིང་ནས་འགོ་བཙུགས་པའི་གི་ད་དེ་རིང་ང་གཉིས་འདི་ལོ་གཅིག་འཁོར་གྱི་ཡོད་རེད། ཨ་ནི་འདིའི་རིང་ལ་ང་གཉིས་ཀྱི་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཟླ་བ་རེ་ལ་ཐེངས་མ་གཉིས། གཟའ་ལྷག་པ་དང་པོ་དང་གཟའ་ལྷག་པ་གསུམ་པ། དེ་ཡང་ང་གཉིས་ཀྱིས་གཟའ་ལྷག་པ་གདམ་དགོས་རྒྱུ་མཚན་དེ་ཡང་ཨ་ནི་ལྷག་དཀར་སྲུང་བརྩི་དང་སྟབས་བསྟུན་ནས་ཨ་ནི་ང་གཉིས་དེ་ལས་འགུལ་དེ་སྤེལ་གྱི་ཡོད་རེད། ཨ་ནི་ང་གཉིས་ལས་འགུལ་དེ་ཨ་ནི་ཁྱིམ་ཚང་གཉིས་ཀྱི་ལས་འགུལ་སོང་ཙང་ཨ་ནི་གྲ་རྒྱས་པ་དང་ཅིག་མི་མང་པོ་དང་དེ་འདྲས་ཀྱི་ཅིག་ཡོད་མ་རེད། དེ་ཡིན་ན་ཡང་ང་རང་གཉིས་ཀྱི་འཇོན་ཚོད་དཔག་ཚོད་ཀྱིས་ཨ་ནི་བོད་དོན་ཐོག་ལ་ཨ་ནི་ཁྱབ་བསྒྲགས་བྱས་ཡ་རེད། གསལ་བཤད་བྱས་ཡ་རེད། དམིགས་བསལ་གྱིས་ཨ་ནི་བོད་ནང་གི་རང་ལུས་མེར་སྲེག་བཏང་མཁན་རྣམ་པ་གི་ཨ་ནི་རེ་འདུན་རེད། འབོད་སྐུལ་རེད། འདི་ཚོ་ང་ཚོ་གི་ཨ་ནི་མི་འདི་ཚོ་ལ་འགྲེལ་བཤད་རྒྱག་ཡ་འདི་འདྲས་ཀྱི་ལས་འགུལ་ཅིག་ང་གཉིས་ད་བརྩམས་ནས་ལོ་གཅིག་འགྲོ་གི་ཡོད་རེད། ཨ་ནི་འདི་ལས་འགུལ་འདི་བརྩམས་ནས་ཨ་ནི་འདི་ལོ་གཅིག་ནང་ལ་ང་གཉིས་ལ་ཉམས་མྱོང་འདྲ་བོ་ག་རེ་བསགས་ཟེར་ན། ཨ་ནི་ང་གཉིས་འདི་བྱས་ནས་ཨ་ནི་ཅིག་དམིགས་ཡུལ་ཆེན་པོ་དང་དོན་དག་ཆེན་པོ་ཅིག་ལམ་སང་ཅིག་ཐོན་གྱི་མ་རེད་དེ། ཡིན་ནའི་དེ་ལ་ཨ་ནི་གཞུང་འབྲེལ་མི་སྣ་རེད། དམིགས་བསལ་གྱི་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་དེ་ཚོ་མཉམ་དུ་ལ་ང་ཚོ་ཨ་ནི་འབྲེལ་བ་ཉི་མ་རེ་ལ་ཨ་ནི་ཉུང་ཚད་ཀྱི་ཨ་ནི་མི་10། སྐབས་སྐབས་དཔེ་མི་40 50དེ་འདྲའི་མཉམ་དུ་འབྲེལ་བ་བྱེད་ཡག་གི་གོ་སྐབས་རག་གི་འདུག་ཨ་ནི་དེའི་ནང་ནས་ཨ་ནི་གཞོན་སྐྱེས་དེ་ཚོ་ལ་ཨ་ནི་ཅིག་འབྲེལ་བ་བྱེད་ཡག་གི་ཐབས་ཤེས་དང་། ཨ་ནི་ཁོང་ཚོ་ལ་བོད་དོན་ཐོག་ལ་ཤོག་གུ་བཀྲམ་ཡག་དེ་འདྲའི་གོ་སྐབས་རག་གི་འདུག་འདི་ང་གཉིས་ཨ་ནི་དངོས་གནས་ཅིག་དོན་དག་ཡག་པོ་ཅིག་གྲུབ་སོང་བསམ་པའི་ང་གཉིས་ཀྱི་ཚོར་བ་འདྲ་བོ་སླེབས་ཀྱི་འདུག་ཨ་ནི་དེ་དང་མཉམ་དུ་ལ་ཨ་ནི་རྒྱལ་ཁབ་གཞན་པ་ནས་ཀྱི་ཨ་ནི་དེ་ལ་ཡུལ་སྐོར་སྤྲོ་འཆམ་པའི་ཚུལ་དུ་སླེབས་མཁན་དཔེ་མང་པོ་ཡོད་རེད། ཨ་ནི་འདི་ཚོ་ལ་ཡང་ང་གཉིས་ཀྱིས་བོད་དོན་ཐོག་ལ་ཡི་གེ་བཀྲམ་ཡ་དང་། ཨ་ནི་སྐབས་སྐབས་འབྲེལ་བ་བྱེད་ཡ་དེ་འདྲའི་བོད་དོན་ཐོག་ལ་བགྲོ་གླེང་བྱེད་ཡ་གི་གོ་སྐབས་ཡང་རག་གི་འདུག་འདི་ཚོ་ཡང་དངོས་གནས་སེམས་པ་ཁ་ལ་འདོད་པ་ཁེངས་ཡ་གི་དེ་འདྲ་འདུག་ཨ་ནི་ལོ་གཅིག་རིང་ལ་ང་གཉིས་དཀའ་ངལ་ག་རེ་བྱུང་ལབ་ན། དཀའ་ངལ་དམིགས་བསལ་གྱི་ད་སོ་སོ་སེམས་པ་རེད། སེམས་པ་ཟེར་མཁན་འདི་གྲ་སྒྲིག་ཡོད་ན་ཨ་ནི་དཀའ་ངལ་ག་རེ་ཆེན་པོ་བྱུང་ན་འདི་གི་ཅིག་ཚོར་གྱི་མི་འདུག་དམིགས་བསལ་གྱི་ཨ་ནི་དཀའ་ངལ་ཡོད་དུས་ཨ་ནི་ང་རང་བོད་ནང་ལ་གི་བོད་ནང་གི་ཨ་ནི་བོད་མི་འདི་ཚོ་གི་དཀའ་ངལ་འདི་ཚོ་ཅིག་བསམ་བཏང་དུས་ང་ཚོའི་དཀའ་ངལ་འདི་གས་དྲན་གྱི་མི་འདུག་དེ་འདྲ། ཨ་ནི་སྤྱི་བཏང་གི་དེ་ད་ཕྱི་རྒྱལ་སླེབས་དུས་དུས་ཚོད་དང་དུས་ཚོད་འདི་གལ་ཆེ་ཤོས། དུས་ཚོད་འདི་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་མཐོང་གི་འདུག་དེ་ཡིན་ནའི་ཨ་ནི་སེམས་ཀྱིས་བསམ་ན་ཨ་ནི་འདི་ཡང་དཀའ་ངལ་ཞེ་དྲག་མི་འདུག་དེ་འདྲ་ཞུ་ཡ་ཡིན་ནོ། ད་ལས་འགུལ་དེ་དེ་རིང་འདི་ནས་མཇུག་བསྡུ་ཡ་ཡིན་ན་མུ་མཐུད་ནས་སྤེལ་རྩིས་ཡོད་ན། ཨ་ནི་ང་གཉིས་སྤྱི་བཏང་ལོ་སྔོན་མ་ང་གཉིས་འདི་སྐད་ཆ་བྱེད་དུས་ཨ་ནི་ལོ་གཅིག་རིང་ལ་ང་གཉིས་ལས་འགུལ་འདི་བརྩམས་ཡ་བྱས་རེད། ཨ་ནི་ད་ལྟ་ང་གཉིས་ཀྱི་ང་རང་གཉིས་ཀྱི་ཅིག་ད་དཀའ་ལས་འདི་ག་བརྒྱབ་ནས་ཨ་ནི་ཅིག་ཉི་མ་རྟག་པར་ཞིག་ཅིག་ཚུར་ང་གཉིས་བསྡད་ས་དེ་འདི་ནས་ད་ལྟ་ཇི་ནི་ཝ་ནས་ཆུ་ཚོད་3ཡར་འགྲོ་དགོས་རེད། ཨ་ནི་ཞོགས་ཀས་ཆུ་ཚོད་3མར་ཡོང་། དགོང་དག་ཆུ་ཚོད་3མར་མེ་འཁོར་ནང་ལོག་འགྲོ་དུས། ཉི་མ་ཉིན་གང་འདི་དེ་བ་ལངས་བྱེད་དུས་དངོས་གནས་ཏིས་ཏིས་དཀའ་ལས་ཁག་གི་འདུག་དེ་ནས་ང་གཉིས་ང་རང་གཉིས་ཅིག་དེ་རིང་ལས་ཀ་འདི་འདི་འདྲ་འདི་འདྲ་བྱས་ཡིན་ཟེར་ང་གཉིས་པ་དེ་གྲོས་བསྡུར་བྱེད་དུས་ཨ་ནི་འདོད་པ་ཁེངས་པོ་ཞེ་པོ་ཅིག་འདི་འདྲ་འདུག་ཨ་ནི་ང་གཉིས་ལ་དེ་སློབ་སྟོན་བྱེད་མཁན་ཡང་འདི་འདྲ་མང་པོ་ཡོད། ད་ལྟ་ང་ཚོ་ད་མཚན་འབོད་མ་དགོས་པ་དངོས་གནས་འབྲེལ་ཡོད་མང་པོ་ཞེ་པོ་ཡོད་ར། འདི་ཚོ་གིས་ཡང་ཁྱེད་རང་ཚོ་ལ་དཔེ་དེ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་འབྲེལ་ཡོད་མི་སྣ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ནས་འདི་འདྲ་ཡག་པོ་ཞེ་དྲག་འདུག་ཟེར་དུས་ཨ་ནི་ང་གཉིས་དངོས་གནས་དགའ་པོ་ཞེ་དྲག་འདུག་དེ་ནི་ང་གཉིས་ང་རང་གཉིས་ཀྱིས་འདི་ཡག་པོ་ཞེ་དྲག་འདུག་བསམ་ནས་ཨ་ནི་འདི་ད་ལན་འདི་མཚམས་བཞག་གི་ཡོད་དེ། ད་ལན་འདི་ལོ་གཅིག་མཇུག་འགྲིལ་གྱི་ཡོད་རེད་དེ། ཨ་ནི་ང་གཉིས་མུ་མཐུད་ནས་ཨ་ནི་ལོ་གཅིག་ཡང་བསྐྱར་ལས་འགུལ་འདི་མུ་མཐུད་ནས་སྤེལ་ཡ་ཡིན། ཨ་ནི་འདི་ཡང་ང་གཉིས་ཟླ་བ་གཅིག་ནང་ལ་སྤྱི་བཏང་གཉིས་བྱེད་དགོས་རེད། ད་ནི་ང་གཉིས་ཟླ་བ་གཅིག་ནང་ཐེངས་མ་གཅིག་དེ་ནས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ལས་འགུལ་སྤེལ་ཡ་དང་། ཨ་ནི་ང་གཉིས་ཀྱིས་ཡང་བསྐྱར་ད་ལྟ་སྤྱི་བཏང་ཟླ་ཉིན་ད་ད་ལོ་འདྲ་བོ་བྱས་ན་ང་ཚོ་ལོ་གཅིག་ལ་ཟླ་བ་གཅིག་ལ་ཐེངས་མ་གཉིས་འགྲོ་དགོས་རེད། ཨ་ནི་ང་ཚོ་ནས་ད་ལོ་མཇུག་མ་ནས་བྱས་ན་ད་2014ནང་ལ་ཟླ་བ་གཅིག་ལ་ཐེངས་མ་གཅིག་འགྲོ་དུས་ཨ་ནི་ཐེངས་མ་གཅིག་དེ་ང་གཉིས་ཨ་ནི་བོད་པའི་སྤྱི་ཚོགས་ནང་ཁོ་རང་ལ་ཨ་ནི་བོད་དོན་ཐོག་ལ་བགྲོ་གླེང་བྱེད་ཡ་རེད། ཨ་ནི་ཆོས་ཨ་ནི་ང་རང་གཉིས་འདི་ཆོས་འདི་ཡག་པོ་ཞེ་དྲག་ཡོད་མ་རེད་དེ། ཨ་ནི་ང་རང་གཉིས་ཀྱིས་གོ་སྒྲིག་བྱས་ནས་ཨ་ནི་ཆོས་བཤད་མཁན་འདི་གཞི་རྩའི་གི་ཆོས་དཔེ་དེ་ང་རང་ཚོ་སྤུ་གུ་ཆུང་ཆུང་དང་མི་མང་དཀྱུས་མ་འདི་ཚོ་དཔེ་དེ་འདི་ཚོ་ལ་ཆོས་ གཤིས་ཀ་བཟང་པོ་ལབ་ར་ཆོས་ཀྱི་ལམ་ཨ་ནི་འདི་འདྲས་ཀྱི་གོ་སྒྲིག་བྱེད་དགོས་བསམ་པའི་ད་ལྟ་ང་གཉིས་འདི་གོ་སྒྲིག་བྱེད་བཞིན་པ་ཡིན། འོ་འདི་འདྲས་ང་གཉིས་ད་ལོ་མཇུག་མའི་གི་འཆར་གཞི་འདི་འདྲས་འདྲ་བོ་ཅིག་ད་ལས་འགུལ་ལོ་གཅིག་སྤེལ་ཚར་རེད། ད་དུང་ཡང་ལོ་གཅིག་ལ་སྤེལ་ཡག་གི་འཆར་གཞི་ཡོད་རེད། དེ་འདྲ་ཡིན་དུས་ད་ཁྱེད་རང་ལས་འགུལ་འདི་བརྒྱུད་བྱས་ནས་སྤྱི་ཡོངས་ཀྱི་བོད་པ་ཡོངས་རྫོགས་ཀྱིས་ཨ་ནི་ལྷག་པར་དུ་ད་སུད་སི་ནང་ལོགས་ཀྱི་བོད་མི་འདི་ཚོ་ལ་ཅིག་རེ་བ་འདྲ་བོ་དང་ཅིག་ད་ཅིག་ག་ལབ་དགོས་རེད། ཅིག་རྒྱབ་སྐྱོར་དགོས་ཡག་གི་རྣམ་པ་ཅིག་ག་ལོས་ཡིན་ན་རེད། ཨ་ནི་ཅིག་ལས་འགུལ་སྤེལ་དགོས་ཡག་གི་ཅིག་ཀུན་སློང་ཡིན་ན་རེད། དེ་འདྲའི་ཁེ་བཟང་ཡོད་པས། ང་གཉིས་ད་འདི་ལས་འགུལ་འདི་སྤེལ་ནས་ཨ་ནི་མི་གཞན་པ་ལ་ད་ཁྱེད་རང་གི་འདི་གསར་འགྱུར་བརྒྱུད་ལམ་བརྒྱུད་བྱས་ནས་མི་གཞན་པ་ལ་རེ་སྐུལ་ག་རེ་ཞུ་སྙིང་འདོད་ཀྱི་འདུག་ཟེར་ན། ཨ་ནི་ང་ཚོ་ཡིན་གཅིག་མིན་གཅིག་ཐང་སྟེང་ལ་སྡོད་ནས་སྐད་འབོད་རྒྱག་ཡ་དང་འདི་ཚོ་མ་བྱས་ན་ཡང་མ་བྱུང་ན་ཡང་དུས་ཚོད་མ་ཁོམ་ན་ཡང་རེད། མ་ལྕོགས་ན་ཡང་རེད། དེ་མ་བྱས་ན་ཨ་ནི་སོ་སོས་ཀྱི་མི་ཚེ་ཉིན་རེ་ཉིན་རེ་རེད། ཨ་ནི་བོད་པ་ཅིག་བསམ་ནས་ཨ་ནི་ཞོགས་ཀས་ཡར་ལངས་ནས་མ་ཉལ་བར་དུ་ཨ་ནི་མིའི་སྤྱི་ཚོགས་ནང་བསྡད་དགོས་དུས། ད་ང་ཚོ་ཕྱི་རྒྱལ་ལ་སླེབས་དུས་མི་གཞན་པའི་སྤྱི་ཚོགས་མཉམ་བསྡད། མི་རིགས་གཞན་པའི་མཉམ་བསྡད་དགོས་རེད། དེ་དུས་ཨ་ནི་བོད་པའི་ཞབས་འདྲེན་མ་ཞུ་བ། ཐ་ན་བོད་པའི་ཞབས་འདྲེན་མ་ཞུ་བ་བྱས་ནས་ཨ་ནི་འདི་འདྲ་བྱས་ན་ཨ་ནི་བོད་དོན་ལས་འགུལ་རེད། འདི་ཡི་བོད་དོན་གྱི་རྩ་ཆེན་པོ་ཞིག་བསམ་གྱི་འདུག་ཨ་ནི་བྱུང་ན་ད་ཨ་ནི་ཅིག་བོད་དོན་ཐོག་ལ་ཉིན་རེ་ཉིན་རེ་དེ་སྦྱངས་ནས་དེ་ཞེ་དྲག་མ་ཤེས་ན་དེ་འདྲ་སྦྱངས་ནས་ཨ་ནི་བོད་དོན་ཐོག་ལ་ཨ་ནི་སོ་སོའི་གི་ལས་ཀ་བྱེད་སའི་ཁོར་ཡུག་མི་དེ་ཚོ་མཉམ་དུ་གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་ལ་ཨ་ནི་བོད་དོན་ཐོག་ལ་ག་ལེ་ག་ལེ་ཨ་ནི་འགྲེལ་བཤད་རྒྱག་ཡ་དང་། ཨ་ནི་འདི་ལས་ཏིས་ཡག་ག་བྱུང་སོང་ན་ཨ་ནི་ཅིག་ཟླ་བ་གཅིག་ལ་ཉི་མ་གཅིག་ཨ་ནི་བོད་དོན་ཆེད་དུ་ལ་བློས་བཏང་ནས་ཅིག་ལས་འགུལ་བོད་དོན་ཐོག་ལ་ཅིག་བགྲོ་གླེང་བྱས། གྲོགས་པོ་ནང་ཚོ་ལ་བགྲོ་གླེང་བྱེད་ཡ་རེད། ཨ་ནི་ཅིག་བོད་པའི་ཟས་ཟ་ཡ། བོད་པའི་གོས་གྱོན་ཡ། ཨ་ནི་འདི་འདྲའི་རིག་གཞུང་གི་འདི་འདྲའི་ཅིག་བྱས་ན་དཔེ་ཡག་པོ་ཡོང་ས་རེད། འདི་འདྲའི་ཏིས་ཅིག་བྱེད་ཐུབ་ན་ཡག་པོ་ཡོང་བ་འདུག་ཟེར་ངས་རེ་སྐུལ་ཞུ་གི་ཡོད། ཡིན་ན་ད་འདི་ངས་རེ་སྐུལ་ཙམ་ཡིན་པ་ཞུ་གི་ཡོད། སྤྱིར་བཏང་གལ་ཆེ་ཤོས་འདི་ང་ཚོ་སྐུ་མདུན་དང་ང་ཚོ་བོད་པའི་གི་ཞབས་འདྲེན་མ་ཞུ་བ་ཅིག་བྱུང་ན་ཨ་ནི་འདི་ཡག་ཤོས་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་གོང་དུ་བཀའ་འདྲི་ཞུ་ས་དེ་ཀརྨ་ལགས་རེད། ཨ་ནི་གཅིག་ང་ཚོ་བོད་པའི་གི་སྒེར་པ་གཅིག་གི་ངོས་ནས་ལས་འགུལ་སྤེལ་ཡ་ལ་དངོས་གནས་མིག་དཔེ་ཡར་ལྟ་བྱེད་དགོས་ས་ཁོང་རྣམ་པས་དེ་འདྲ་གནང་བ་རེད། ཨ་ནི་མ་འོངས་པ་གཅིག་སུད་སི་བོད་རིགས་མི་མང་སྤྱི་ཡོངས་ཀྱི་བོད་པ་ཡོངས་རྫོགས་ཁོང་གཉིས་ལ་མིག་དཔེ་ལྟ་བྱས་ནས་ཨ་ནི་ཁོང་གཉིས་ཀྱི་ལས་འགུལ་ནང་བཞིན་གྱི་སྤེལ་ཐུབ་ཡ་གི་རེ་བ་དང་སྨོན་ལམ། ཨ་ནི་ད་དུང་ཁྱོད་རང་གཉིས་ཀྱི་ལས་འགུལ་དེ་གི་གྲུབ་འབྲས་ཅིག་རྒྱ་མ་ཆུང་པ་ཅིག་ཐོན་ནས་ཨ་ནི་དེ་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡ་དང་རྒྱལ་བ་རིན་པོ་ཆེ་བོད་ལ་ཅིག་ཕེབས་ཐུབ་ཡ་ལ་ཡ་ཅིག་ཐུགས་ཕན་གསོ་ཡ་གི་ཨ་ནི་རེ་བ་དང་སྨོན་ལམ་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ང་ཁྱེད་རང་ལ་འདི་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་ལྟ་ཁྱེད་རང་འདི་བརྒྱུད་བྱས་ནས་ཨ་ནི་ང་བོད་ལ་ཡོད་པའི་མི་གཞིས་ལུས་བོད་མི་ཚང་མ་ལ་ཨ་ནི་ཁྱེད་ཚོ་སེམས་ཤུགས་མ་ཆག་ཨ་ནི་ཁྱེད་རང་ཚོས་ཀྱི་རེ་འབོད་དང་བོད་དོན་འདི་ཚོ་ང་ཚོ་འདི་ང་ཚོ་དེ་བཙན་བྱོལ་ལ་ཡོད་པའི་མི་ཚང་མས་ཨ་ནི་ང་ཚོ་ཞབས་འདྲེན་མ་ཞུ་བ་ཁྱེད་ཚོས་ཞབས་འདྲེན་མ་ཞུ་བ་བྱས་ང་ཚོ་ཁྱེད་ཚོ་ལ་མགྱོགས་པོ་མཇལ་ཡག་གི་ཨ་ནི་ཐབས་ལམ་བྱེད་ཀྱི་ཡིན།